དེ་ནས་ཨ་རི་ཨི་རན་ཨི་ཟི་རལ་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་ཨ་རི་ཡར་འཕུར་བྱས་ཨ་ནི་ཨ་རིའི་སྲིད་འཛིན་ཀྲམ་མཉམ་དུ་ཐུག་འཕྲད་བྱུང་ཡོད་པ་དང་། ཨི་རན་གྱི་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་དང་ཨི་ཟི་རལ་གྱི་སྲིད་འཛིན་བེན་ཇ་མིན་ནེ་ཏན་ཡ་ཧུ་ཐུག་བྱས་ད་ལྟའི་ཨི་རན་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཇུས་གཏོགས་བྱས་ན་ཏག་ཏག་བསྡད་ཀྱི་མ་རེད་ལབ་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་ང་ཚོས་ཞུས་ཟིན་པ་རེད། ད་ད་ལྟའི་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཏན་ཡ་ཧུ་ཁ་སང་རེས་གཟའ་ཕུར་བུ་ཡར་ཕྱིར་ལོག་འགྲོ་བའི་སྐབས་སུ་ཨ་ནི་ང་རང་གི་ད་མཛའ་གྲོགས་གྲོགས་པོ་ཨ་ནི་ཧ་ཅང་གི་ཐག་ཉེ་པོ་ཡོད་བསྡད་པ་འབྲེལ་བ་བཟང་པོ་ཡོད་བསྡད་པའི་སྲིད་འཛིན་ཀྲམ་མཉམ་དུ་ཐུག་བྱུང་ཟེར་བ་ང་རང་སྐད་ཆ་མང་པོ་སྒང་ལ་འདུག་སེ་བགྲོ་གླེང་བྱས་པ་ཡིན། ཨ་ནི་ད་དེའི་ནང་ལོགས་ནས་ད་ལྟའི་ཨི་རན་དང་ཨ་རི་གཉིས་ཀྱི་གྲོས་མོལ་དེ་ཡོང་དགོས་ཀྱི་རེད་ཟེར་ནས་དེ་ཡིས་ཨ་རི་གི་ད་གནོན་ཤུགས་རང་གི་ཐོག་ནས་ལབ་དགོས་རེད། ད་མ་བྱུང་པ་ཡིན་ན་ཨ་ནི་གནོན་ཤུགས་སྤྲད་བྱས་བཟོ་གི་རེད་ཟེར་ནས་ངས་སྲིད་འཛིན་ཀྲམ་ལ་ཞུ་ཡས་དེ་ཨི་རན་གྱི་ཐག་གཅོད་ག་རེ་བྱུང་པ་ཡིན་ན་དེ་མ་འོངས་པ་ཨི་ཟི་རེལ་གྱི་བདེ་འཇགས་དང་ཨི་ཟི་རེལ་གྱི་གནས་སྟངས་ཀྱི་ཐོག་ལ་ཨ་ནི་གཞི་རྩ་བཞག་པའི་ཐོག་ནས་ག་རེ་ཡིན་ན་ཐག་གཅོད་བྱེད་རོགས་བྱས་ཟེར་ནས་དེ་ཞུས་བཞག་ཡོད་ཟེར་བ་དང་ནང་བཞིན་ཨི་རན་གྱི་ཡིན་ན་སྐབས་གོང་མའི་གི་ཁོ་རང་ཚོ་གི་བར་ཡ་གྲོས་མོལ་དེ་ད་འགྲོ་ཐུབ་ཡོད་མ་རེད་བ། ད་འདི་ཨི་རན་དང་ཨ་རི་གི་དེ་ཁོ་རང་ཚོས་ཤེས་ཀྱི་ཡོད་རེད། ད་དེ་མ་འགྲོ་མ་ཐུབ་པའི་རྐྱེན་གྱི་ཐོག་ནས་ཨ་རི་གི་དམག་རྒྱག་བྱུང་བ་རེད་བ། ད་དེ་ཧ་གོ་བའི་ཐོག་ནས་ནི་ད་ལྟའི་ཁོ་རང་ཚོ་གི་ད་གྲོས་མོལ་བྱེད་སྲིད་ཀྱི་རེད་ཟེར་བ། གང་ལྟར་ཨ་རི་གི་ད་ལྟའི་གོ་སྐབས་ལབ་དགོས་རེད་བ། ད་གང་ལྟར་གྲོས་མོལ་དེ་ལ་ཁོ་རང་ཚོ་གི་ངོས་ལེན་བྱས་པ་ནི་ཡག་པོ་ཡོད་རེད་ལབ་སོགས་དེ་འདྲ་གི་བཤད་པའི་གནས་ཚུལ་གཅིག་དང་། ཨ་རིའི་སྲིད་འཛིན་ཀྲམ་གྱིས་ཡིན་ན་ཨི་རན་ལ་ཡ་སྡིགས་ར་བཏང་བྱས་གང་ལྟར་ཨི་རན་གྱི་ད་ལྟའི་གྲོས་མོལ་དེ་ད་ལམ་ལྷོང་མ་བྱུང་པ་ཡིན་ན་ཨ་ནི་ཨ་རི་གི་ཐག་གཅོད་ངན་པ་བྱེད་ཀྱི་ཡིན་ཟེར། ཨ་ནི་དེ་གི་གྲུབ་འབྲས་འདི་ཨ་ནི་དཔེ་མི་སྲིད་ཀྱི་ཉེན་ཚབས་ཆེན་པོ་ཡོང་གི་རེད་ཟེར། དེ་གི་འགན་འདི་ཨི་རན་ཁོ་རང་ཚོ་གིས་འཁྱེར་དགོས་ཀྱི་རེད་ལབ་བྱས་ད་གང་ལྟར་སྡིགས་ར་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་གྱིས་ང་ཨ་ནི་ཁ་སང་འདུག་ས་བེན་ཇ་མིན་ནེ་ཏན་ཡ་ཧུ་མཉམ་དུ་ཐུག་སོང་ཟེར་ནས་ཁོ་རང་གི་ད་བསམ་ཚུལ་ག་རེ་ཡོད་མེད་ཚང་མ་ངས་ཀྱིས་རྟོགས་ཡོད་ཟེར་བ། བྱས་ཙང་གི་ཁོ་རང་གིས་ན་ད་ལྟའི་ཨི་རན་མཉམ་དུ་གནས་སྟངས་དེ་ཡག་པོ་ཅིག་ཡོང་ཡས་ལ་རེ་བ་རྒྱག་གི་འདུག་ཟེར། ནི་ངས་ཀྱིས་ནི་ད་དེའི་ད་ལྟའི་དུས་ཚོད་དེ་ཁག་པོ་རེད་བསམ་གྱི་ཡོད་ལབ་སོགས་ད་དེ་འདྲ་གི་སྐད་ཆ་ལ་མཚམས་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གཙོ་བོ་ད་ད་ལྟའི་ཨ་རི་གི་ད་ལྟའི་ཨི་རན་ཡ་གྲོས་མོལ་བྱས་ཀྱི་ནང་ལོགས་ཡ་ནང་དོན་གཙོ་བོ་དེ། རྡུལ་ཕྲན་མཚོན་ཆ་འཕེལ་རྒྱས་མ་བཏང་ཡ་ལོ་མ་བཟོ་ཡ་གི་ཐོག་ལ་བཤད་ཀྱི་འདི་བྱེད་ཀྱི་ཡོད་རེད། ཨི་རན་གྱིས་འདི་ལ་ངོས་ལེན་བྱེད་ཀྱི་ཡོད་རེད། ཨ་རི་གི་གཉིས་པ་དེ་ལ་ཡ་ཨི་རན་གྱི་མེ་ཤུགས་འཕུར་མདའ་མི་སའིལ་འདྲ་མིན་སྣ་ཚོགས་ཤིག་བཟོ་གི་ཡོད་རེད། དེ་བཀག་སྡོམ་བྱེད་ཡ་གི་ཐོག་ལ་སྐད་ཆ་གླེང་གི་ཡོད་རེད། དེ་ཨི་རན་གྱིས་ངོས་ལེན་ཁྱོན་ནས་བྱེད་རོགས་བྱེད་ཀྱི་ཡོད་མ་རེད། ད་དེ་མ་བྱེད་དུས་སྐད་ཆ་དེ་དོན་དག་དང་པོ་དེ་འགྲིག་གི་ཡོད་རེད། ད་གཉིས་པ་དེ་མ་འགྲིག་པའི་ཐོག་ནས་ཕྱོགས་གཉིས་ཀ་ཡ་གདོང་ཐུག་བརྒྱབ་བསྡད་པའི་དཀའ་ངལ་བཅས་རེད་དེ་ཤག་དེ་ནས་ཅོ་ནི་མ་འདྲ་གསར་འགྱུར་ཁག་ཅིག་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་ཚུལ་ཁག་ཅིག་མཉམ་དུ་ཞུས་པ་ཡིན་ན། ད་ད་ལྟའི་ང་ཚོའི་དུས་ཚོད་དེ་AI་གི་དུས་ཚོད་སླེབས་བསྡད་པ་རེད་བ། ད་བཅོས་མའི་རིག་ནུས་དང་འབྲེལ་བའི་ཐོག་ནས་ཁ་སང་དུ་ད་ལྟའི་AI་Microsoft་གིས་བཤད་བྱས་པ་བྱས་ན། ད་མ་འོངས་པ་འཛམ་གླིང་གི་ལས་ཀ་ད་ལྟ་གླིང་རྩེ་དཀར་པོའི་ལས་ཀ་ལབ། ད་གླིང་རྩེ་དཀར་པོའི་ལས་ཀ་ལབ་ན་གྲོ་རྩེ་སྒང་ལ་བསྡད་བྱས་ལས་ཀ་བྱེད་མཁན། ད་གང་ལྟར་དེའི་རིགས་ཀྱི་ལས་ཀ་དེ་ཤོར་ཡ་ཉེན་ཁ་ཡོད་རེད། གང་ལྟར་ད་ལྟའི་Microsoft་འདྲ་བྱས་ན་ཁོ་རང་ཚོ་གི་AI་གི་སྤུས་ཚད་ལབ་དགོས་རེད། སྒྱུ་རྩལ་ད་གསར་བ་མང་པོ་ཅིག་སྣོན་བྱས་ཨ་ནི་མ་འོངས་པ་དེའི་གི་ཅིག་དཔལ་འབྱོར་གྱི་ཐོག་ནས་རེད། ད་ནང་བཞིན་ད་ང་ཚོའི་གྲོ་རྩེ་སྒང་བསྡད་བྱས་གློག་ཀླད་དང་འབྲེལ་བའི་ཐོག་ནས་ལས་ཀ་བྱས་བྱས་དེ་རིགས་སྦྱོར་བ། ད་འདི་ཆ་ཚང་ཨ་ནི་ད་ལྟའི་ཁོ་རང་ཚོ་གི་AI་གིས་བྱེད་ཐུབ་ཡ་གི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད། ད་དེ་འདྲའི་གི་ལམ་ལྷོང་ཅིག་བྱུང་བ་ཡིན་ན་ཨ་ནི་གླིང་རྩེ་དཀར་པོའི་ལས་གཞི་དེ་ཨ་ནི་བརླག་ཡ་གི་ད་ཉེན་ཁ་སླེབས་པ་རེད་ཟེར་དེ་འདྲའི་གི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་བྱས་ཙང་ད་ང་ཚོའི་སློབ་སྦྱོང་བྱས་པའི་ཞོར་ལ་ཡང་ཅིག་ལག་རྩལ་ལབ་དགོས་རེད། སྒྱུ་རྩལ་བཞག་དང་ཞོར་ལ་ཡང་ཏོག་ཙམ་ཏོག་ཙམ་སྦྱངས་པ་ཡིན་ན་ཡང་གཅིག་མེད་ན་གཅིག་བྱས་ཆོག་མོག་མོག་ཡག་པོ་བཟོས་ཤིང་ནས་ཡང་དེ་སྒྱུ་རྩལ་གཅིག་རེད་དོ། ད་དེང་སང་འོ་དེ་དང་དེ་འདྲ་བའི་གནས་ཚུལ་ཅིག་རེད། ཨ་ནི་ད་ལྟའི་ChatGPT་ད་དེ་AI་གཅིག་ཆགས་བསྡད་ཀྱི་ཡོད་རེད་པ། ཨ་རི་ནང་ལོགས་ཡ་ཉེ་བའི་ཆ་ནས་ད་ལྟའི་ChatGPT་ཕབ་ལེན་བྱེད་མཁན་དེ་ཉུང་རུ་འགྲོ་གི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་དེ་གློ་བུར་དུ་ཉུང་རུ་འགྲོ་ཡ་དེ་ཉེ་ཆར་ChatGPT་གི་འགོ་གཙོ་བ་གཙོ་བོ་George Brockman་ལབ་ཏེ་Brockman། George Brockman། ཁོ་རང་གིས་ཨ་ནི་ཨ་རིའི་སྲིད་འཛིན་ཀྲམ་གྱི་ལས་གཞི་དེ་འདྲ་གི་ཐོག་ལ་ཌོ་ལར་ས་ཡ་12.5་ཞལ་འདེབས་བརྒྱབ་པའི་གནས་ཚུལ་གཅིག་གི་ཐོག་ནས་ ཁོ་གཉིས་ཐག་ཉེ་རུ་འགྲོ་གི་འདུག་ཟེར་ནས་མ་འོངས་པ་ChatGPT་ནང་ལོགས་ཡང་གནས་ཚུལ་འདི་ག་རེ་ད་དེ་འདྲའི་ཕར་ཚུར་སླེབས་སྲིད་ཀྱི་རེད་ལབ་བྱས་མི་མང་པོ་ཅིག་གིས་ཕབ་ལེན་བྱས་མཚམས་འཇོག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ར་ཤི་ཡ་གི་WhatsApp་ང་ཚོའི་དྲ་ཚིགས་ལ་བར་ད་གང་ལྟར་བཀག་སྡོམ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ར་ཤི་ཡ་གིས་སྐྱོན་བརྗོད་བྱས་གཙོ་བོ་དེ་ད་ལྟའི་ད་WhatsApp་གི་སྦྱིན་བདག་Meta་གིས་ནི་ར་ཤི་ཡ་གི་གོ་དོན་བཏོན་པ་ནང་བཞིན་ནི་ཁོ་རང་ཚོ་གི་ཕྱར་གྲུ་མཉམ་འདེགས་བྱེད་ཀྱི་མི་འདུག་ཟེར། ད་ཁོ་རང་ཚོའི་གོ་དོན་ལ་འདུག་སེ་ལན་བྱེད་ཀྱི་མི་འདུག་ཟེར། བྱས་ཙང་གིས་ང་ཚོས་བཀག་པ་ཡིན་ཟེར་འདི་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ཡིན་ནའི་ད་ལྟའི་ར་ཤི་ཡ་གི་ནང་ལོགས་ཡ་ཡང་ར་ཤི་ཡ་གི་མི་མང་ལ་ར་ཤི་ཡ་གི་ཡང་དེ་འདྲ་གི་ད་ང་ཚོ་ཕར་ཚུར་ཡིག་འཕྲིན་བཏང་ཡ་གི་apps་ལབ་ར་དྲ་ཚིགས་གསར་པ་Max་ལབ་ཅིག་ཡོད་པ་འདྲ། ད་འདི་ཕབ་ལེན་བྱས་ན་ཡག་པོ་ཡོད་རེད་ཟེར། གང་ལྟར་Max་ལབ་དེ་ར་ཤི་ཡ་རང་གིས་བཟོས་ཡིན་པ་དང་ར་ཤི་ཡ་ནང་ལོགས་རང་ལ་ཡོད་བསྡད་པ་ལབ་ར། ད་ར་ཤི་ཡ་ནང་ལོགས་རང་བེད་སྤྱོད་བཏང་ཡ་གི་ཆེད་དུ་བཟོ་གི་ཡོད་པ་རེད། ད་འདི་ཆ་ནས་འདི་ལ་ཕབ་ལེན་བྱེད་མཁན་དེ་ས་ཡ་75་ཙམ་ཡོད་བསྡད་པ། ད་གང་ལྟར་འདི་ལ་ནི་ཕབ་ལེན་མང་རུ་ཡོང་ཡ་གི་ཐོག་ལ་སྲིད་གཞུང་གིས་ནི་རོགས་རམ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ཁ་སང་དུ་རྒྱ་ནག་གི་གྲོང་ཁྱེར་ཆེ་ཤོས་ཤང་ཧའེ་ལབ་ར། ད་གསར་ཤོས་སྐད་གྲགས་ཆེན་པོ་རེད། ད་ཤང་ཧའེ་གི་སུམ་མདོ་ཆེན་པོ་གཅིག་ཡ་ས་དིམ་བྱས་ལབ་ར། ས་ཁོག་གཏིང་བརྒྱབ་བྱས་གང་ལྟར་sinkhole་ལབ་འདུག་དེ་གཉིས་ཐོག་ལ་ན། དེ་ནས་དོང་འོག་ལ་ད་དོང་ལ་ག་རེ་ཡོད་ན་དེ་མར་རྡིབ་བྱས་ནས་འདུག་དེ་ནས་མར་གཅིག་མོ་ཊ་ད་དེ་གཡས་གཡོན་གྱི་ཁང་པ་དེ་འདྲ་མར་འཛག་པའི་བརྙན་ཐུང་ཞེ་དྲག་ཚ་པོ་ལབ་རེད། འཇིགས་སུ་རུང་བ་གཅིག་འདུག་དྲ་ཐོག་ནས་འགྲོ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་བརྙན་ཐུང་དེ་ངས་འདི་གཤམ་ན་འདུག་བཏང་གི་ཡིན། དེ་ནས་ལྷོ་ཀོ་རི་ཡ་གི་སོ་པ་ཁག་ཅིག་གིས་གནས་ཚུལ་མཁོ་སྒྲུབ་བྱེད་སྟངས་བལྟས་པ་ཡིན་ན། ད་ལྟའི་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇང་ཨུན་གྱི་ཁོ་རའི་བུ་མོ་ནི་ལྷོ་ཀོ་རི་ཡ་གི་འགོ་ཁྲིད་ཡ་བཞག་ཡ་གི་ད་སྲིད་ཇུས་འདིང་གི་ཡོད་པ་ལབ་རེད། འབད་བརྩོན་བྱེད་ཀྱི་ཡོད་པ་ལབ་རེད། ཐབས་ཤེས་བྱེད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་བཅས་བཤད་འདུག་དེ་ནི་ཁོ་རང་གི་བུ་མོ་ད་ལྟའི་ཆ་ནས་ལོ་13་ཡིན་བསྡད་པ་ད་ནི་མོ་རང་ད་གལ་སྲིད་འགོ་ཁྲིད་ལ་སླེབས་པ་ཡིན་ན་ནི་མི་རབས་བཞི་པའི་བྱང་ཀོ་རི་ཡ་གི་འགོ་ཁྲིད་ཆགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གྱི་མགྲིན་ཚབ་པ་མ་རི་ཡ་ཛོ་ཁོ་རོ་ཝ་གིས་བཤད་བྱས་པ་བྱས་ན་ནི་ར་ཤི་ཡ་གིས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟ་Board of Peace, BOP ནང་ལོགས་ཡ་ཆ་ཤས་ལེན་གྱི་མེད་ཟེར་བ། ང་ཚོས་མུ་མཐུད་ནས་ཨ་ནི་ར་ཤི་ཡ་གི་གནས་སྟངས་ཀྱི་ཐོག་ལ་ཨ་ནི་ཞིབ་འཇུག་བྱས་བསྡད་ཡ་དང་ཨ་ནི་ད་ལྟའི་གྷ་ཛ་དང་འབྲེལ་བའི་ཐོག་ནས་ད་ག་འདྲ་འདིའི་ཐོག་ལས་གཞི་དེ་ལ་ང་ཚོས་ཀྱི་རྒྱང་ཐག་རིང་པོ་ནས་ཨ་ནི་བརྟག་ཞིབ་བྱས་བྱས་ཨ་ནི་ལྟ་གི་ཡིན་ཟེར་བྱས་དེ་འདྲ་གི་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་ཤག་དེ་ནས་ཨ་རི་གི་ཁྲིམས་རྩོད་པ་Attorney General Pam Bondi ལབ་ཞིག་འདུག་མོ་རང་གིས་ད་ལྟའི་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་Jeffrey Epstein་གི་ཕ་ཡིལ་དང་འབྲེལ་བའི་ཐོག་ནས་རྙོག་གླེང་མང་པོ་ཞིག་བསླངས་བྱས་ད་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་པ་དེ་གླེང་ཡ་གང་ཡང་ཡོད་མ་རེད། དེ་མཚམས་བཞག་ན་ཡག་ཤོས་རེད་ཟེར་བ། གླེང་དགོས་ཀྱི་ཡོད་ན་ཨ་རིའི་སྲིད་འཛིན་ཀྲམ་ཡར་སླེབས་ནས་བྱས་ནས་ཨ་རི་གི་ད་ཚོང་པའི་གི་share market ལབ་རེད། stock market ད་གང་ལྟར་ཚོང་གི་དྲ་དངུལ་དེ་ཚོ་ཚང་མ་ཡར་རྒྱས་འགྲོ་ཡོད་རེད། དེ་ཚོ་སྒང་ལ་གླེང་ན་ཡག་པོ་ཡོད་རེད་ལབ་བྱས་ཨེ་མོ་རེད། སྐད་ཆ་བསྐོར་བའི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་གྲོས་ཚོགས་འཐུས་མིས་སྐྱོན་བརྗོད་བྱེད་མཁན་ཁག་ལ་ལན་འདེབས་བྱས་པའི་གནས་ཚུལ་བཅས་རེད་ཤག་དེ་ནི་ཁ་སང་ང་ཚོའི་གནས་ཚུལ་གཅིག་གི་ནང་ལོགས་ཡ་ཧྥ་རན་སི་གི་སྲིད་འཛིན་ཨེ་མེ་ནུ་ཨེལ་མོ་ཁྲོན་ནི་འདུག་ས་རྒྱ་གར་ཡ་ཚེས་17་ནས་18་19་དེ་འདྲ་ཅིག་ད་འཚམས་གཟིགས་ཐེབས་ཀྱི་ཡོད་པའི་གནས་ཚུལ་བཅས་ཞུས་པ་རེད། ད་ད་ནང་བཞིན་བྷ་ར་ཛིལ་གྱི་སྲིད་འཛིན་ལུ་ལ་ད་སིལ་ཝ་ནི་འདུག་ས་རྒྱ་གར་ལ་འཚམས་གཟིགས་ཐེབས་ཀྱི་ཡོད་པའི་གནས་ཚུལ་བཅས་རེད། གཙོ་བོ་ཁོང་གཉིས་ཀ་ཡོང་ཡས་ཀྱི་དུས་ཚོད་གཅིག་པ་ཆགས་ཡ་དེ་ད་ལྟའི་རྒྱ་གར་གྱི་ཡང་AI Summit ལབ་ནས་བཅོས་མའི་རིག་ནུས་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཆེན་པོ་གཅིག་Bharat Mandapam ལ་ནི་ཐོག་ཚོགས་ཀྱི་ཡོད་པ་དང་། དེའི་སྐབས་སུ་ནི་ཁོ་རང་ཉིད་ཕ་གིའི་སྐུ་མགྲོན་ལབ་རེད་པས། ད་ཚོགས་བཅར་བ་བྱས་ནས་ཡོང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སྔོན་ཕྱི་ཟླ་10་པའི་ནང་ལོགས་ཡ་ད་ལྟའི་རྒྱ་གར་གྱི་ལཱལ་ཀི་ལ་ལབ་རེད། ད་གང་ལྟར་Red Fort ནི་དེ་ཡ་འབར་རྫས་ཀྱི་དོན་རྐྱེན་ཅིག་བྱུང་བ་རེད་པ། ད་དེའི་གི་རྒྱབ་ལྗོངས་དང་ལབ་རེད། དེ་གི་ཕུགས་འདུག་འདི་ཨ་ནི་རྒྱབ་ལོགས་ལ་ལས་ཀ་གཙོ་བོ་བྱེད་མཁན་དེ་Jaish-e-Mohammed ལབ་གླིང་ཡོད་ཚོགས་པ་དེ་ལ་ཡོད་བསྡད་པ། ད་དེ་གཙོ་བོ་པ་ཀི་སི་ཐན་ལ་ཡོད་བསྡད་པའི་འཇིགས་སྐུལ་རིང་ལུགས་པའི་རུ་ཁག་བཅས་ཀྱིས་དེའི་རྒྱབ་ལོགས་ལ་བསྡད་ནས་ལས་ཀ་བྱས་ཡོད་པས། ཁོང་གིས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལྷན་ཁང་གིས་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨོ་ད་ཁ་སང་དུ་ལྡེ་ར་ལྡུན་གྱི་དམག་གི་ཚོགས་འདུ་གཅིག་གི་སྐབས་སུ་ད་ལྟའི་རྒྱ་གར་གྱི་དམག་སྤྱི་Chief of Defence Staff General Anil Chauhan གྱིས་རེས་གཟའ་པ་སངས་ཡ་གཏམ་བཤད་ཀྱི་ནང་ལོགས་ཡ་ཨ་ནི་རྒྱ་གར་སྲིད་བློན་དང་པོ་ཇ་ཝ་ལཱལ་ནེ་རུ་གིས་ཨ་ནི་1954ལོ་ པན་ཤིལ་གྱི་གན་རྒྱ་བཞག་པའི་སྐབས་སུ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ལ་ངོས་ལེན་བྱས་བཞག་པ་རེད་ཟེར། དེའི་སྐབས་སུ་ད་རྒྱ་གར་གྱི་གཙོ་བོ་རེ་བ་རྒྱག་ཡ་དེ་རྒྱ་ནག་མཉམ་དུ་འབྲེལ་བ་བཟང་པོ་ཡོང་ཡ་དང་ཨ་ནི་ས་མཚམས་ཀྱི་རྙོག་དྲ་དེ་ཚོ་ད་ཁ་ལོར་མེད་པ་ཕར་གཙང་མ་ཆགས་ཡ་ཆེད་དུ་ད་བོད་ཁོ་རང་ཕར་རྒྱ་ནག་ལ་སྤྲད་བཞག་པ་ཡིན་ན་ད་རྒྱ་གར་གྱི་ས་ཆ་ཆུང་ང་ཆུང་ང་དེ་ཚོ་ད་ལྟ་ལ་དྭགས་སི་ཀིམ་དང་ད་དེའི་རིགས་དེ་རྩོད་ཀྱི་མ་རེད་བསམ་ནས་ད་མང་ང་དེ་ཐོབ་ཚར་བ། དེ་འདྲའི་གི་རེ་བ་བརྒྱབ་པའི་ཐོག་ནས་དུ་གན་རྒྱ་བཞག་པ་རེད། ཡིན་ནའི་རྒྱ་ནག་གིས་ཕྱིས་སུ་དེ་ངོས་ལེན་བྱེད་ཀྱིན་ཡོད་མ་རེད་ཟེར། རྒྱ་ནག་གིས་བཤད་བྱས་པ་བྱས་ན་དེའི་སྐབས་སུ་གན་རྒྱ་དེ་གཙོ་བོ་ཚོང་འབྲེལ་དང་ཐོག་ནས་བཞག་པ་ཡིན་མ་གཏོགས་ད་ལྟའི་ས་མཚམས་ཀྱི་རྙོག་དྲའི་སྒང་ལ་བཞག་མེད་ལབ་བྱས། ད་གང་ལྟར་ད་ལྟ་ཅིག་ཨ་རུ་ན་ཅལ་རེད། སི་ཀིམ་རེད། ཕ་གི་ལ་དྭགས་ནས་རེད། ད་རྒྱ་མི་གིས་རྩོད་བསྡད་ཡ་དེ་ནི་པན་ཤིལ་ཨེག་རི་མེན་གྱི་ལབ་དགོས་རེད། ཡིག་ཆ་གི་གཞི་བཟུང་བྱས་ནས་ངོས་ལེན་བྱེད་ཀྱི་མེད་པའི་གནས་ཚུལ་ཅིག་བཤད་བྱས་ཁོ་རང་གིས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་སྔོན་མ་རྒྱ་གར་དབྱིན་ཇི་འོག་ལ་ཡོད་པའི་སྐབས་སུ་མེག་མོ་ཧན་ལའིན་ལབ་ནས་ད་གན་རྒྱ་བཞག་པ་རེད་པ། ད་ཡིག་ཆ་འདྲ་བོ་གི་ད་དཔེ་བཞག་ས་འདྲ་བོ་འདི་མ་གཏོགས་མེད་བསྡད་པ་དང་། ཨ་ནི་དབྱིན་ཇི་གིས་རྒྱ་གར་རང་བཙན་སྤྲད་བྱས་གློ་བུར་དུ་ད་ལོག་ཕྱིན་པའི་སྐབས་སུ་ཅིག་བོད་དང་རྒྱ་གར་གྱི་ས་མཚམས་དེ་ད་དེ་ནི་དེ་འདྲ་རེད་ལབ་བྱས་ད་གསལ་བོ་ཞིག་ཞིབ་པོ་བྱས་མེད་བསྡད་པ་དེ་འདྲ་གི་གནས་སྟངས་ལྷག་པ་རེད་ཟེར། ད་དེའི་སྐབས་སུ་ད་ལྟའི་ང་ཚོའི་ས་ཆ་བཤད་བྱས་པ་བྱས་ན་ད་ད་ལྟའི་སི་ཀིམ་རེད། ལ་དྭགས་རེད། ཨ་རུ་ན་ཅལ་པར་དེཤ་རེད། ད་དེ་ཚོའི་རྙོག་དྲ་དེ་ཚོ་མང་ཆེ་རྗེས་ལ་བཙུགས་ཡོད་པ། ད་བོད་དང་ཁ་ལོར་རྒྱ་གར་གཉིས་ཀྱི་ས་མཚམས་ད་ལྟའི་ན་ཐུ་ལ་མ་རེད། ག་རེ་ཟ་ཕ་གི་དར་ཆུ་ལ་ཡོད་ས་གི་ལམ་ཁ་ཅིག་ཡོད་རེད་པ། ད་གང་ལྟར་ལྡེ་ར་ལྡུན་ནས་ཕར་དུ་འགྲོ་བྱས་ད་ནི་ནེ་པ་ལི་གི་ཀ་ལུ་པ་ནི་ད་ཅིག་བཤད་བསྡད་ཡོད་རེད་པ། དེ་ལ་ས་སུམ་ཚུགས་ཀྱི་ས་མཚམས་ཡོད་བསྡད་པའི་གནས་ཚུལ་བཅས་དང་། ད་རྙོག་དྲ་དང་པོ་དེ་དེ་ནས་ཐུག་པ་རེད་ཟེར། ཡིན་ནའི་ད་ཕྱིས་སུ་ནི་ས་ཆ་གཞན་པ་དེ་ཚོ་ལ་རྙོག་དྲ་མང་ང་སླེབས་བྱས་ད་དེ་ལ་ག་རྙོག་དྲ་ཡོད་པ་དེ་ད་དེང་སང་མེད་པ་འདྲ་བོ་ཅིག་བྱས་ད་ང་ཚོས་བརྗེད་པའི་རྣམ་པ་འདྲ་བོ་བྱུང་བ་རེད་ལབ་བྱས་གང་ལྟར་དེ་འདྲ་གི་བཀའ་མོལ་བཅས་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ཁ་སང་ང་ཚོའི་གནས་ཚུལ་བཅས་ཀྱི་ནང་ལོགས་ཡ་བང་ལ་དེཤ་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་སྤྱི་ཟླ་2པའི་ཚེས་12ཡ་འགོ་བཙུགས་ཡོད་པ་དང་། ཨ་ནི་ཚོགས་པ་ཁག་མང་པོ་ཅིག་གིས་དེབ་སྐྱེལ་བྱས་བྱས་གང་ལྟར་མི་2000འོས་ལ་བཞེངས་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཞུས་པ་རེད། ད་ད་ལྟའི་བང་ལ་དེཤ་འོས་བསྡུ་གི་གྲུབ་འབྲས་ཐོན་པའི་རྗེས་ལ་ཨ་ནི་BNP Bangladesh National Party རེད་པ། བང་ལ་དེཤ་རྒྱལ་ཁབ་མི་མང་ལབ་དགོས་རེད་པས། ད་གང་ལྟར་དེ་འདྲའི་གི་ཚོགས་པ་ནི་ཁོ་རང་ཚོ་འོས་ཀྱི་གྲངས་ཚད་དེ་ཚད་མཐོ་པོ་ཐོབ་ཡོད་པ། གྲོས་ཚོགས་འཐུས་མི་300ནས་212ཐོབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་ཚོ་གི་ཁ་གཏད་ཚོགས་པ་གཙོ་བོ་ད་ད་ལྟའི་པ་ཀི་སི་ཐན་དང་འབྲེལ་བ་བྱས་ཏེ་ངས་ཇ་མཱད་ཨིལ་ཨི་ཨིས་ལ་མི་གི་རུ་ཁག་དང་དེའི་གི་ཕྱོགས་གཏོགས་དེ་ལ་རྐུབ་བཀྱག་77མ་གཏོགས་རག་མེད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་རྒྱ་གར་སྲིད་བློན་ཤྲི་ནཱ་རེན་དྲ་མོ་དི་གིས་ནི་ད་ལྟའི་བདམས་ཐོན་གྱི་བང་ལ་དེཤ་གི་ད་སྲིད་བློན་གྱི་འོས་མི་ལབ་དགོས་རེད་པ། གང་ལྟར་ཊེ་ཀི་ཡ་རེ་ཧེམ་ལ་ནི་ཁ་པར་གྱི་བརྒྱུད་ནས་འཚམས་འདྲི་ཞུས་ཡོད་པ་དང་། ཨ་ནི་རྒྱ་གར་སྲིད་བློན་མོ་དི་གིས་འཚམས་འདྲི་ཞུས་པའི་གནས་ཚུལ་དེ་ནི་ཁོ་རང་གི་ཨེག་སི་དྲ་རྒྱའི་ནང་ལ་བཀོད་བྱས། གང་ལྟར་ངས་ཁོ་རང་ཡ་ཁ་པར་བཏང་པའི་ཐོག་ནས་ནི་འཚམས་འདྲི་ཞུས་པ་ཡིན། ངས་འཚམས་འདྲི་ཞུས་པ་དང་ནི་ཁོ་རང་གི་ལས་ཀ་ཡི་ལམ་འགྲོ་ཡོང་བ། ཨ་ནི་མ་འོངས་པ་རྒྱ་གར་དང་བང་ལ་དེཤ་གི་བར་ཡ་འབྲེལ་བ་ཡག་པོ་ཡོང་ཡས་དང་། ད་དེ་འདྲའི་གི་ཁ་ལོ་བཀའ་མོལ་གནང་པ་ཡིན་ཟེར་དེ་འདྲའི་གི་ཅིག་བཀོད་བསྡད་ཀྱི་འདུག་ད་ག་འདྲ་ད་ལྟའི་བང་ལ་དེཤ་གི་ད་སྲིད་བློན་འོས་མི་ལབ་དགོས་རེད་པ། བདམས་ཐོན་ཊེ་ཀི་ཡ་རེ་ཧེམ་འདྲ་བོ་བྱས་ན་བང་ལ་དེཤ་གི་སྲིད་བློན་ཟུར་པ་ཀ་ལ་ཌ་ཛ་ཧེ་གི་བུ་ཆགས་བསྡད་ཀྱི་ཡོད་པ་དང་། ཁོ་རང་ཡང་སྐྱབས་བཅོལ་ལ་ལོ་17བསྡད་བྱས་ནི་ཁ་སང་དུ་ད་བང་ལ་དེཤ་སྲིད་གཞུང་གསར་པའི་གི་འོས་བསྡུའི་ནང་ལ་ཚུར་ཡང་ཡོང་པའི་ཐོག་ནས་ནི་ཁོ་རང་ཡང་ད་དུ་ས་འོས་ཐོབ་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་བང་ལ་དེཤ་གི་ Bangladesh National Party གི་ད་ཚོགས་གཙོ་སྲིད་བློན་གྱི་འོས་མི་ཊེ་ཀི་ཡ་རེ་ཧེམ་གྱིས་རྒྱ་གར་སྲིད་བློན་མོ་དི་གི་ཁ་པར་གྱི་ཐོག་ནས་འཚམས་འདྲི་གནང་བ་ཡ་ཐུགས་རྗེ་ཆེ་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་རྒྱལ་ས་ལྡི་ལི་ཡ་ད་སང་ཉིན་དུ་སོ་AI ལབ་དགོས་རེད། བཅོས་མའི་རིག་ནུས་ལབ་དགོས་རེད། མིས་བཟོས་རིག་ནུས་ནས་ལབ་འདུག་ད་གང་ལྟར་ AI དང་འབྲེལ་བའི་ཐོག་ནས་ཚོགས་ཆེན་ཞིག་ཚོགས་ཡོད་པའི་གནས་ཚུལ་ཞིག་ང་ཚོ་གོང་སྔོན་མ་ནས་ཞུས་ཟིན་པ་རེད། ད་དེ་ཡ་རྒྱལ་ཁབ་ཁག་འདྲ་མིན་སྣ་ཚོགས་ཀྱི་སྲིད་བློན་སྲིད་འཛིན་15་ནས་20་ཡོང་ཡ་གི་ཚོད་དཔག་བྱེད་ཀྱི་ཡོད་པ་དང་། ཨ་ནི་རྒྱལ་ཁབ་ཁག་50་གི་བློན་ཆེན། ད་འབྲེལ་ཡོད་བློན་ཆེན་50་ཡོང་ཡ་གི་རྩིས་རྒྱག་གི་ཡོད་པ། དེ་མིན་ད་ཅིག་དྲ་རྒྱ་དང་འབྲེལ་བའི་ཐོག་ནས་ལབ་དགོས་རེད། འཛམ་གླིང་གི་ཚོང་གི་བདག་པོ་CEOs་ལབ་འདུག་ད་དེ་འདྲའི་40་བྱས། ཨ་ནི་རྒྱལ་ཁབ་ཁག་100་གི་ད་འཐུས་ཚབ་ལབ་དགོས་རེད། ཆ་ཤས་ལེན་པའི་ཐོག་ནས་ཨ་ནི་ད་ལྟའི་ཧྥ་རན་སི་གི་སྲིད་འཛིན་རེད། བྷ་ར་ཛིལ་གི་སྲིད་འཛིན་རེད། ད་དེ་ཚོ་གཙོ་བོ་སྐུ་མགྲོན་བྱས་པའི་ཐོག་ནས་ཚོགས་འདུ་ཚོགས་ཡ་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་AI་གི་ཚོགས་འདུ་དེ་ནི་ད་ལྟའི་ད་འཛམ་གླིང་གོ་ལའི་ལྷོ་ཕྱོགས་ཀྱི་ནི་ད་ལྟའི་ཚོགས་འདུ་ཆེ་ཤོས་དེ་ཆགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་དང་རྒྱ་ནག་གཉིས་ཀྱི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་དུ་ཨ་རིའི་དཔལ་འབྱོར་དྲུང་ཆེ་སྐོཊ་བེ་སན་གྱིས་CNBC་གསར་ཁང་གི་བཅར་འདྲི་ཡ་ལན་འདེབས་བྱས་པའི་སྐབས་སུ། ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱི་སྲིད་གཞུང་ནས་རྒྱ་ནག་གི་ཉེན་ཁ་ཡ་ནི་དོར་ཡག་གི་ལས་ཀ་བྱེད་ཀྱི་ཡོད་མ་གཏོགས། རྒྱ་ནག་མཉམ་དུ་ཁ་བྲལ་འགྲོ་ཡག་གི་ལས་ཀ་བྱེད་ཀྱི་མེད་ཟེར་བྱས་གསལ་བཤད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་གིས་མུ་མཐུད་ནས་གསུང་ཡ་ཡ། ད་ལྟའི་ཀྲམ་གྱི་སྲིད་གཞུང་གིས་སྔོན་མ་ནས་རྒྱ་ནག་མཉམ་དུ་ང་ཚོས་ཚོང་འབྲེལ་བཞག་བཞག་པ་སྒོ་ཁྲལ་མེད་པའི་ཚོང་འབྲེལ་ལབ་དགོས་རེད། ད་གང་ལྟར་ཁྲལ་རང་དབང་ཐོག་ནས་རྒྱབ་ཆོག་ཡ་གི་ལས་གཞི་འདི་ཏག་ཏག་བསྡད་མེད་པ། དྲང་པོ་བྱུང་མེད་པ་འདི་གིས་ཨ་རི་ཡ་ནི་དུ་གྱོང་ཆེན་པོ་རག་གི་ཡོད་པ་དང་། རྒྱ་ནག་ལ་ཁེ་བཟང་ཆེན་པོ་རག་གི་ཡོད་པ་འདི་གི་ཐོག་ནས་ད་ལྟའི་ཕྱིར་འཐེན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་བཤད་ཡོད་པ་དང་། དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ཁོ་ན་ཕྱི་ཟླ་4་པའི་ནང་དུ་རྒྱ་ནག་ཡར་འགྲོ་བྱས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་དུ། མཇལ་འཕྲད་བྱས་ཀྱི་གསལ་བསྒྲགས་སྤེལ་ཡོད་པ་དང་། ཐ་ན་ཞིག་ཁོ་རང་གིས་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལོ་འདི་གི་ལོ་མཇུག་ཡ་ཨ་ནི་ཨ་རི་ཕེབས་ཀྱི་འདུག་ཟེར་རེད། ཟེར་ཁ་ལོར་གསལ་བཤད་བསྐྱངས་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ནི་ད་ལྟའི་ཆ་ནས་རྒྱ་ནག་དང་ནི་འདུག་ཨ་རི་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཡོད་པའི་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ཡིན་ནའི་ད་ལྟའི་རྒྱ་ནག་གི་ངོས་ནས་ནི་འདུག་ཨ་རི་སྲིད་འཛིན་ཀྲམ་ཨ་ནི་རྒྱ་ནག་ཡ་འདུག་འཚམས་གཟིགས་ཐེབས་ཀྱི་ཡོད་པ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རི་ལ་འགྲོ་འཆར་ཡོད་པ་དེ་སྐད་ཆ་གང་ཡང་བཤད་ཀྱི་མེད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་OpenAI་ཨ་རི་གི་OpenAI་ChatGPT་གི་ཨ་རིའི་གྲོས་ཚོགས་འཐུས་མི་ཡ་སྙན་སེང་བྱས་པའི་ཐོག་ནས་རྒྱ་ནག་གིས་བཟོས་བཞག་པའི་DeepSeek་གི་AI་བཅོས་མའི་རིག་ནུས་ནས་ད་ལྟའི་ཨ་རི་ཡ་ད་མིག་རྟགས་བརྒྱབ་ནས་ལབ་དགོས་རེད་པས། གདིང་ཟུག་བྱས་པའི་ཐོག་ནས་ལས་གཞི་སྤེལ་གྱི་འདུག་ཁོ་རང་ཚོ་གིས་ད་ལྟའི་ཨ་རི་གིས་བཟོས་བཞག་པའི་AI་བཅོས་མའི་རིག་ནུས་ཀྱི་སྒྱུ་རྩལ་དང་ད་འདིའི་གི་གསང་བ་དེ་འདྲའི་མང་པོ་ཅིག་ཡང་འཕྲོག་ཡ་ལབ་དགོས་རེད། ད་གང་ལྟར་མིག་དཔེ་ལྟ་ཡ་དེ་འདྲའི་གི་ལས་གཞི་ཡང་བྱེད་ཀྱི་འདུག་ལབ་བྱས་ཨ་ནི་ཡ་སྙན་སེང་ཞུས་ཡོད་པའི་གནས་ཚུལ་བཅས་རེད་ཤག་ཨ་ནི་ང་ཚོས་འདི་དང་འབྲེལ་བའི་ཐོག་ནས་ད་ལས་གཞི་མང་པོ་ཅིག་བྱས་བསྡད་ཀྱི་ཡོད་པ་ཨ་ནི་རྒྱུས་མངའ་དང་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་ཟེར་བྱས་བཤད་པའི་གནས་ཚུལ་བཅས་རེད་ཤག་དེ་ནི་རྒྱ་ནག་གི་ཁ་སང་གཟའ་པ་སངས་ཡ་བཤད་བྱས་པ་བྱས་ན་ཨ་ནི་ད་ལྟའི་རྒྱ་ནག་གི་ཁོ་རང་ཚོའི་དམག་དོན་དང་འབྲེལ་བའི་ཐོག་ནས་ཞིབ་འཇུག་དང་ནི་ལས་གཞི་ཆ་ཚང་སྤེལ་གྱི་ཡོད། དེ་གཙོ་བོ་ད་ཕྱི་རྒྱལ་གྱི་སོ་པའི་ལས་ཀ་དེ་འདྲ་ནི་རྒྱ་ནག་དམག་གི་ནང་ལོགས་མ་སླེབས་ཡ་གི་ཁ་ལོ་སྔོན་འགོག་ད་ལྟ་ནས་བྱེད་ཀྱི་ཡོད་ཟེར། ཁ་སྔོན་ད་ལྟ་ཁོ་རང་ཚོས་བཤད་བྱས་པ་བྱས་ན་ད་ཨ་རི་གི་བརྙན་ཐུང་ཅིག་བཏང་ཡོད་ཆ། བརྙན་ཐུང་འདི་གི་ནང་ལོགས་ཡ་ད་གང་ལྟར་CIA་ལབ་དགོས་རེད་པ། Central Intelligence Agency་ཨ་རི་གི་CIA་ནང་འཛུལ་ཞུགས་བྱེད་མཁན་ཡོད་པ་ནི་ད་འདི་གི་ཐོ་གཞུང་བྱེད་ས་དང་དེ་འདྲའི་གི་བརྙན་ཐུང་བཟོ་འདྲ་ཅིག་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁོ་རང་ཚོས་བཤད་བྱས་པ་བྱས་ན་རྒྱ་ནག་གིས་དེ་ཆ་ཚང་ནས་བཀག་སྡོམ་བྱས་པའི་ཐོག་ནས་ཨ་རི་གི་ཁ་ལོ་གསང་བའི་ལས་ཁུངས་ཀྱིས་ནི་སོ་པ་བཏང་ཡ་གི་ལས་ཀ་དེ་ལ་ང་ཚོས་ཀྱིས་བརྡ་ལན་བྱེད་ཀྱི་ཡིན་ཟེར། གང་ལྟར་ཞིབ་འཇུག་དང་ནི་དེ་གི་ཐོག་ལ་ནི་ང་ཚོས་ད་ལྟ་རྟོག་ནན་པོ་བྱེད་ཀྱི་ཡིན་ལབ་བྱས་རྒྱ་ནག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པས་ཀྱིས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཁོ་རང་ཚོ་གིས་བཤད་བྱས་པ་བྱས་ན་ཨ་རི་གི་སྔ་མ་2025་ལོ་འགོ་ལ་ཡིན་ན་ཡང་དེ་འདྲ་གི་ལས་གཞི་ཅིག་སྤེལ་སོང་ཟེར་བ། ད་ཁ་སང་རྒྱ་ནག་གི་དམག་དཔོན་གཉིས་གོ་གནས་ནས་ཕབ་པའི་གནས་ཚུལ་བྱུང་བ་རེད་པ། ཁོ་རང་གཉིས་ཡིན་ན་ད་གང་ལྟར་རྒྱ་ནག་གི་དམག་གི་གསང་བའི་གནས་ཚུལ་ཕྱི་ལ་བཀྲམ་པའི་ནག་ཉེས་ཡང་ཕོག་ཡོད་པའི་གནས་ཚུལ་གྱི་ཐོག་ནས་འཛུགས་ས་བཀག་ཉར་བྱས་ཡོད་པའི་ ཁུངས་སྐྱེལ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་གང་ལྟར་ད་འདིའི་གི་རིགས་འདི་ཨ་རི་གི་སོ་པ་ལབ་དགོས་རེད། CIA དང་འབྲེལ་བ་ཆགས་བྱས་ཨ་ནི་དུ་གནས་ཚུལ་ཕྱི་ལ་ཤོར་གྱི་ཡོད་རེད་ཟེར་ན་བྱས་ཁོ་རང་ཚོ་གི་སྡོམ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད། དེ་བྱས། དེ་ནས་ཀྱི་གནས་ཚུལ་གཞན་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་གྱི་སྲིད་གཞུང་ནས་2009ལོ་ཨ་རིའི་སྲིད་འཛིན་ཟུར་པ་ཨོ་བྷ་མ་སྐབས་སུ་ལས་འཆར་སྤེལ་བཞག་པ་ད་ད་ལྟའི་greenhouse gas ལབ་ནས་ད་གང་ལྟར་ང་ཚོའི་ཁབ་རླུང་བཙོག་པ་བཟོ་ཡས་ཀྱི་རིགས་ཁག་ཅིག་སྒང་ལ་དམ་དྲག་བྱེད་ཡས་ཀྱི་ལས་གཞི་སྤེལ་བསྡད་ཀྱི་ཡོད་པ། གཙོ་བོ་ད་ང་ཚོའི་མི་གི་རླུང་ལ་ལབ་དགོས་རེད། ད་ང་ཚོ་བར་སྣང་རླུང་ལ་གཙོ་བོ་ཆགས་ཡས་ཀྱི་རིགས་མོ་ཊ་རེད། ཊ་རག་རེད། ད་ག་ནང་བཞིན་བཟོ་གྲྭ་ཁག་གི་དུ་བ་དང་ཆུ་རྙོག་དང་ད་དེ་ཚོའི་སྒང་ལ་དམ་དྲག་བྱེད་ཡས་ཀྱི་ལས་གཞི་ཅིག་སྤེལ་ཡོད་པ་འདྲ། དེ་ཡང་ཁ་སང་དུ་ཨ་རིའི་སྲིད་འཛིན་ལས་ཐོག་ཊ꯭ރམ་གྱིས་ཏག་ཏག་བསྡད་ཀྱི་མི་འདུག་དེ་ཨ་རི་ལ་གནོད་སྐྱོན་ཆེན་པོ་བྱེད་ཀྱི་འདུག་ཟེར་བ། ཨ་རི་གི་བཟོ་གྲྭ་རེད། ད་ག་ནང་བཞིན་མོ་ཊའི་གི་ཁག་ཅིག་ལ་ནི་དེའི་དོ་དམ་དྲང་མོ་བྱས་ཡོང་དུས་འདི་གནོད་སྐྱེལ་གྱི་འདུག་ཟེར་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་གཅིག་དང་། ཨ་རིའི་སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་གིས་ད་ལྟའི་སྲིད་འཛིན་ཊ꯭ރམ་གྱི་ལས་འཆར་འདི་ཨ་ནི་ཕྱིར་ལོག་བྱེད་ཡ་ལབ་དགོས་རེད། ཕྱིར་སྡོད་བྱེད་ཡ་འདི་གི་ཨ་ནི་ཨ་རིའི་ནང་ལོགས་ཡ་ད་གང་ལྟར་མི་དེ་ཚོ་འཕྲོད་བསྟེན་གྱི་ཐོག་ནས་རེད། བདེ་ཁམས་བདེ་ཐང་གི་ཐོག་ནས་རེད། གང་ལྟར་དེ་དཀའ་ངལ་འཕྲད་སྲིད་ཀྱི་རེད། ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཡིན་ན་གནོད་སྐྱེལ་གྱི་རེད་ལབ་བྱས་ཨ་ནི་ཡང་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ད་གང་ལྟར་ང་ཚོའི་རླུང་མ་དགོས་ཡ་རླུང་བཙོག་པ་གི་རིགས་དེ་མང་ང་སླེབས་ཀྱི་ཉེན་ཁ་ཡོད་བསྡད་པ་དེ་འདྲ་གི་སྡིགས་ར་བཏང་པའི་ལབ་དགོས་རེད་པས། གང་ལྟར་ཅིག་གནང་དགོས་པའི་གནས་ཚུལ་བཅས་རེད། དེ་བྱས། དེ་ནས་ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཨེ་ཧམ་ཨོ་མར་ད་ལྟ་མི་ནི་སོ་ཊ་ནས་ཡིན་དེ་ངས་སོ་མ་ལི་ཡ་གི་བུད་མེད་འདི་ལ་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་མོ་རང་གིས་ཉེ་ཆར་དུ་ཨ་རིའི་སྲིད་འཛིན་ཊ꯭རམ་སྤུ་གུ་ལ་ཁ་ལོ་ད་འཚེ་བ་བྱེད་མཁན་ལབ་དགོས་རེད། སྤུ་གུ་ལ་བཙན་གཡེམ་བྱེད་མཁན་གྱི་མི་ནི་སྲོག་ཁྲིམས་བཅད་དགོས་ཀྱི་རེད། དེ་འདྲའི་གི་མི་དེ་ང་ཚོའི་སོ་མ་ལི་ལ་ཡོད་ན་སྲོག་ཁྲིམས་བཅད་ཀྱི་རེད་ལབ་བྱས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་གཅིག་ཡ། ཨ་ནི་ད་དུང་སྤྱི་མཐུན་ཚོགས་པ་གི་འདི་ཏག་ཏག་བསྡད་ཡོད་མ་རེད། ཚིག་རྩུབ་ངན་པ་དེ་འདྲའི་བེད་སྤྱོད་བཏང་ཡ་དེ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རི་ནས་ད་ལྟའི་དཀྱིལ་ཤར་ཨེ་ཤི་ཡ་གི་ད་རྒྱ་མཚོའི་ནང་ལོགས་ཡ་ཨ་རི་གི་མཚོ་དམག་གི་གྲུ་གཟིངས་ཆེ་ཤོས་USS Garrett ལབ་འདུག་ད་ག་འདྲ་ Garrett ནས་ཕར་དབོར་འདྲེན་བྱས་ཡོད་པའི་གནས་ཚུལ་བཅས་རེད་ཤག་ཉེ་བའི་ཆར་ལ་ཨ་རི་གི་ད་ལྟའི་ཨི་རན་དང་གྲོས་མོལ་ཡག་པོ་མ་བྱུང་པ་ཡིན་ན་དེ་གི་ལན་འདེབས་དེ་ནི་དྲག་པོའི་ལམ་ལ་འགྲོ་ཡ་གི་ད་སྡིགས་ར་བཏང་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་རིའི་སྲིད་འཛིན་ཊ꯭རམ་གྱིས་ཁ་སྔོན་དེའི་སྔོན་ཡ་ཨ་རི་གི་གྲུ་གཟིངས་ཨེབ་ར་ཧམ་ལིང་ཀན་གྱི་གྲུ་གཟིངས་གནམ་གྲུ་བབས་ཚུགས་ཡོད་དེ་ངས་དེ་འདྲ་སྐད་བཏང་ཡོད་པ་དང་དེའི་མཉམ་དུ་ཡང་འདི་ལ་རོགས་པ་བྱེད་མཁན་གྱི་གྲུ་གཟིངས་ཁག་གསུམ་ད་ད་ལྟའི་USS Gerald R Ford ལབ་འདུག་དེའི་སྐད་བཏང་བྱས་གང་ལྟར་ད་མཚོ་དམག་གི་གྲུ་གཟིངས་ཆེན་པོ་དེ་འདྲའི་ཨི་རན་གྱི་ཉེ་འཁོར་ལ་སྤུངས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཁ་ཐར་ལ་ཡོད་བསྡད་པའི་ཨ་རི་གི་དམག་སྒར་ལབ་དགོས་རེད། དམག་གི་ལྟེ་གནས་ཡ་ཡང་འདུག་ས་མེ་ཤུགས་འཕུར་མདའ་བཏང་ཡ་གི་ཡང་འཕྲུལ་ཆས་ཆུང་ཆུང་དེ་འདྲ་མང་པོ་ཅིག་དབོར་བྱས་ཡང་གྲ་སྒྲིག་ཨང་གསར་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ནེ་ཊོ་གི་ཁོངས་གཏོགས་ཡིན་དེ་ངས་རྒྱལ་ཁབ་ཁག་མང་པོ་ཅིག་ལ་ཉེ་ཆར་བཅར་འདྲི་ཅིག་བྱས་པའི་སྐབས་སུ་ད་ད་ལྟའི་མང་པོ་ཅིག་གིས་ཨ་རི་གི་ཐོག་ལ་ནི་ཅིག་ལྟ་ཚུལ་སྡུག་རུ་ཕྱིན་ཡོད་པ་ནི་ཁོ་རང་ཚོ་མང་པོ་ཅིག་གིས་བཤད་བྱས་པ་བྱས་ན་ཨ་རི་དེ་ད་ཅིག་ཁ་ལོ་བློས་འཁེལ་འོས་པའི་མཐུན་ཕྱོགས་ཆགས་ཀྱི་མི་འདུག་ཟེར་བ། གང་ལྟར་ཨ་རི་དེ་ད་ལྟའི་སོ་སོ་ཁེར་རྐྱང་གི་ལས་གཞི་སྤེལ་གྱི་འདུག་ལབ་བྱས་ཡང་ད་ལྟའི་འོས་བསྡུ་དེ་གཙོ་བོ་མི་མང་ལ་བསམ་ཚུལ་བསྡུ་རུབ་བྱས་པ་ལབ་དགོས་རེད། ད་དེ་འདྲས་ཀྱི་ལས་གཞི་ཅིག་གི་ནང་ལོགས་ཡང་མང་པོ་ཅིག་གིས་ཨ་རིའི་ཐོག་ལ་ད་ལྟ་མ་འདོད་པའི་རྣམ་པ་མང་པོ་བཏོན་ཡོད་པ། ཁེ་ན་ཌ། དབྱིན་ཇི། ཧྥ་རན་སི། ད་དེ་ཚོ་གི་མི་འཇར་མ་ནི་དེ་ཚོ་སྐད་ཆ་དྲིས་ཡོང་དུས་མང་ཆེ་བ་ཅིག་གིས་ད་ལྟ་ཨ་རི་ཡ་ད་ཁ་ལོ་ཏག་ཏག་བསྡད་མེད་པའི་བསམ་ཚུལ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་འཇར་མ་ནི་གི་ཅན་སི་ལར་ཧྥེ་ཌི་རིཆ་མེར་ཚ་གིས་ཁ་སང་འཇར་མ་ནི་མུན་ཆི་བདེ་འཇགས་ཚོགས་འདུའི་སྐབས་སུ་ཨ་ནི་ཨ་རི་ཡ་སྐྱོན་བརྗོད་བྱས་པའི་ཐོག་ནས་ཨ་རི་གི་ད་ལྟའི་ཕྱི་སྲིད་ཀྱི་སྲིད་ཇུས་འདི་ཏག་ཏག་བསྡད་ཀྱི་མེད་པ། དེ་འདི་ཨ་རི་རྒྱལ་ཁབ་ཡིན་ན་ཁ་ལོ་གནོད་སྐྱེལ་ལབ་དགོས་རེད། དེ་འདྲས་ཀྱི་ལས་གཞི་རེད་ཤག་ཟེར་བ། བྱས་ཙང་གི་ཨ་རི་དེ་ཡང་ཁོ་རང་གི་བཀའ་མོལ་གཅིག་གི་ནང་ལོགས་ཡ་ཨ་རི་དེ་ཁོ་རང་ཚོའི་གྲོགས་པོ་ཡིན་པའི་རྣམ་པ་བཟོས་ཀྱི་ཐོག་ནས་སྐད་ཆ་བཤད་ཡོད་པའི་གནས་ཚུལ་གཅིག་དང་། ད་ད་ལྟའི་ཨ་རི་གི་བྱེད་སྟངས་དེ་གི་འཛམ་བུ་གླིང་གི་ཁོར་བང་རིམ་གྱི་འགྲོ་སྟངས་དེ་ཚང་མ་གཏོར་བཞག་གི་འདུག་ཟེར་བ། ནི་ཅིག་ད་ད་ལྟ་ཡིན་ན་ཨ་རི་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གཙོས་པའི་ད་ཁོ་རང་རིམ་པ་ཞིག་འགྲོ་བསྡད་ཡོད་རེད་པ། ད་དེའི་གི་སྒྲིག་གཞི་དེ་ཆ་ཚང་གཏོར་བྱས་ཨ་ནི་ཟང་ངེ་ཟིང་ངེ་ཞེ་པོ་ཅིག་བཟོ་གི་ཡོད་པ་དེ་འདྲའི་གི་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཁོ་རང་གིས་བཤད་བྱས་པ་བྱས་ན་ད་དེའི་གི་ལས་གཞི་དེ་མང་རུ་ཕྱིན་པ་ཡིན་ན་ཡང་མ་འོངས་པ་ཉེན་ཁ་ཆགས་ཡ་གི་ཁ་ལོར། ད་འཛམ་བུ་གླིང་གི་ད་འདི་ཟིང་འཁྲུག་ཡོང་བྱས་ད་མགོ་ལ་བསྡད་མཁན་དེ་ཞུ་བསྡད་མཁན་གྱི་ད་པ་ར་ཡ་རྩོད་རྙོག་མང་པོ་སླེབས་པ་ཡིན་ན་ཨ་ནི་ཟིང་ཆ་ལངས་ཡ་གི་ད་ཉེན་ཁ་ཡོད་བསྡད་པ་དེ་འདྲ་གི་སྐྱོན་བརྗོད་བྱས་པའི་གནས་ཚུལ་གཅིག་དང་། ཡང་ཁོ་རང་གིས་ད་ལྟའི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ཁབ་དེ་ཚོ་ཡིན་ན་ཁོ་རང་ཚོ་གི་བདེ་འཇགས་དང་ཚོང་ལས་ཀྱི་ཐོག་ལ་ཨ་ནི་ལས་ཀ་ཏག་ཏག་ཅིག་ལས་འགུལ་སྤེལ་ཐུབ་ཀྱི་མི་འདུག་ཟེར་བ། གང་ལྟར་སོ་སོ་སོ་རང་རྐྱ་འཕེར་བའི་གནས་སྟངས་ཀྱི་ཐོག་ལ་བསྒྱུར་ཡ་གི་ལས་གཞི་དེ་སྤེལ་དགོས་རེད་ཟེར་ནི། ད་ལྟའི་ཡུ་རོབ་དང་ཨ་རི་གཉིས་ཀྱི་ནེ་ཊོ་གི་ལས་ཀ་ནི་མུ་མཐུད་ནས་འགྲོ་ཐུབ་ཡ་གི་ཐོག་ལ་འབད་བརྩོན་བྱེད་དགོས་རེད་ལབ་བྱས་ཨ་ནི་འདུག་སེ་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བྱང་ཀོ་རི་ཡ་གི་ད་ཕྱི་ཟླ་2པའི་ཟླ་མཇུག་ཡ་ནི་བྱང་ཀོ་རི་ཡ་གི་ད་མཛད་གཙོ་རྣམ་པའི་ཚོགས་ཆེན་ཆེན་པོ་ཅིག་ཚོགས་ཀྱི་ཡོད་པ། དེ་གཙོ་བོ་ཕྱི་སྲིད་ཀྱི་སྲིད་ཇུས་ཀྱི་ཐོག་ནས་རེད། ཨ་ནི་དམག་གི་ལས་དོན་དང་མ་འོངས་དམག་གི་འཕེལ་རྒྱས། ཨ་ནི་རྡུལ་ཕྲན་མཚོན་ཆ་གི་འཕེལ་རྒྱས་ལོ་5གི་ནང་ཚུད་ཡ་ད་འགྱུར་བ་ག་རེ་གཏང་དགོས་ཡོད་མེད་དེ་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་ཡ་ཡིན་པ་དང་། ཐ་ན་ཞིག་ད་ལྟའི་བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇང་ཨན་གྱི་ཁོ་རང་བུ་མོ་ཇུ་ཨེ་ཨ་ནི་ད་ལྟའི་ད་གོ་གནས་ཆེ་རུ་བཏང་ཡ་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག